རང་ཡིན་གྲ་སྒྲིག་བྱས་བི་ཛི་རེ་བཞག་ནས། ག་ག་སེ་ལོན་ད་རིང་ནི་ཨོ་པ་ནིང་རེད། ག་ག་སེ་ལོན་ཨོ་ནར་སུ་རེད། ཨ་ཡ་རོགས་པ་ཚང་མ་ནས་ཤེས། ཐ་ཆེན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ། རི་པིན་དུམ་ཡི་གེ་སི་སླེབས་སོང་། ཚང་མ་ཡོང་གིན་པས། ཤོག་ཤོག། Thank you. हमें किसी गाना बजाना चाहिए था। Oh, thank you. चलो, अच्छा है। बहुत सबको इधर इनवाइट कर लेते हैं। अभी यहाँ पे दो चेयर है हमारा, इधर सीटिंग एरिया और ये काउंटर होगा और अंदर ये होगा, ये वाला बैक। འགྲེལ་བཤད་རྒྱག་བསྡད་ཤག། མི་ལས་བ་དང་བསྡད་ས་བསྡད་འདུག་ཡ། ཡིན་ནའི་དེ་ལ་གཏོར་མ་རེ་འདི་ཤི་ས་བྱས་འདི་ཀེག་ཏུ་བས་རེད། འདི་ནང་ས་དེ་འགྲེལ་བཤད་རྒྱག་པ་ན་ཤི། འདི་ཁོང་ཚོ་རོགས་པ་ཚང་མ་ཕྱི་ལོགས་བསྡད་ཤག། ནི་པྲེ་ནན་མ་ལེ་ནི་ཧོ་ཊེལ་པླེ་ཊི་ནམ་དང་འོ་ཐག་རང་རེད་ཤག། Who would believe that I could be happy and contented? I used to think that happiness had to be invented. But that was in the bad old days before I met you. When I let you walk into my heart. Congratulations and celebrations when I tell everyone that you're in love. साले का खोपड़ी तोड़, खोप। Gaga Salon. Congratulations. Thank you. Nice. Jimmy. Jimmy. དེ་ལམ་ཁ་དེ་གང་ཁྱེར་འདུག་ལབ་ན། དཔེར་ན་ནི་མ་ལས་ར་ང་ཚོ་དེ་ལ་ཤོ་པར་ཤོབ་ལབ་ཤག་ཨོ་དེ། དེ་སའིཌ་ལག་པ་གཡས་ཕྱོགས་ལ་ཧོ་ཊེལ་པེ་ལེ་ཊི་ནམ་ལབ་ཤག་ཡ། ཛམ་ཛམ་ཕེ་མི་ལི་རེ་སི་ཊོ་རན་ཧོ་ད་ག་རང་ལ་རེད། དེ་ག་ག་སེ་ལོན་ལ་བོད་པ་ཅིག་རྒྱལ་དར་ཡོད་རེད། ཨ་ནི་འདི་མོ་ཅིག་སེ་ལོན་རེད། ཕར་ཕྱོགས་དེ་ལོན་ཌྲི་རེད། ཨ་འདི་ཕར་ཕྱོགས་རེ་སི་ཊོ་རན་རེད། རྣམ་པ་ཚོ་མཇུག་མ་དེ་ལ་ཕེབས་རོགས་གནང་། ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་བརྙན་ཐུང་དེ་ད་རྒྱུན་རིང་པོ་ཞིག་སླེབས་ར་ཡ། ང་དེ་ངེད་ལ་ཀི་མ་སི་ལ་ནི་བརྙན་ཐུང་བཟོས་བྱུང་མ་སོང་། ཁ་ཤས་ན་ན་ང་རང་ལས་ཀ་ཅིག་ཡ་མ་ཅིག་བྱེད་དེ་ར། དེ་ཡིན་དེ་ཨ་ནི་དུས་ཚོད་བཏོན་བྱུང་མ་སོང་། འདི་ལ་སྙིང་ཐག་པ་ནས་དགོངས་དག་ལ་ཞུ་ཡིན་ར། ཨ་ནི་ད་རིང་བརྙན་ཐུང་དེ་ངས་ག་རེ་ག་ལ་ཡིན་ལབ་ན་མིན་དེ། ཁ་སང་ངའི་གྲོགས་མོ་གི་ཨ་ནི་པར་ལར་གསར་པ་སྒོ་ཕྱེ་གོ་རེད། ད་རིང་ནས་ཁྱེད་རྣམ་པ་ཚོ་ཨ་ནི་མོ་ཨ་ཅེ་པར་ལར་ལ་ཡིན་གཅིག་མིན་གཅིག་འགྲོ་རོགས་གནང་ལ་ཞུ་ཡིན་ར། ཨ་ནི་འདི་པར་ལར་དེ་ག་ལ་ཡོད་ལབ་ན། ང་ཚོ་བདེ་སྐྱིད་གླིང་ནས་མར་ནས་པྲེ་ན་ཡ་པྲེ་ན་ནས་མར་ཚོང་ཁང་ཁ་ཤས་ཤིག་ཡོང་ནས་ཨ་ནི་ལག་པ་གཡས་ཕྱོགས་ལ་ཧོ་ཊེལ་པེ་ལེ་ཊི་ནམ་ལ་བྲིས་ཡོད་ར། ཨ་ནི་དེ་ལ་རེད་ན་ཞུ་ཡིན་ར། མོ་རང་ད་ལྟ་ད། མོ་རང་ལ་ཉམས་མྱོང་དཔེ་མང་པོ་ཡོད་ར། ཡིན་ནའི་མིན་ཏེ་ད་ཚོང་ཁང་མོ་རང་སོ་སོ་གི་བརྒྱུད་ནས་ཨ་ནི་ཚོང་ཁང་སྒོ་ཕྱེ་ཡོད་མ་རེད་ལན་ཞུ་ཡིན་ར། ད་འདི་མོ་ཨ་ཅེ་མོ་རང་བརྒྱུད་ནས་ཚོང་ཁང་སྒོ་ཕྱེ་རྒྱུ་འདི་ཕར་སི་ཊའིམ་རེད་ར། ཨ་ནི་ཁྱེད་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་མོ་ཚོང་ཁང་ནང་འགྲོ་ཞེས་གང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ར། ཨ་ནི་འདི་དང་མཉམ་དུ་ངའི་བརྙན་ཐུང་འདི་ཁྱེད་རྣམ་པ་ཚོ་གཟིགས་ཤིག་ཨ་ནི་གཅིག་གཅིག་ལ་ཤེར་བྱེད་རོགས་གནང་ལ་ཞུ་ཡིན་ར། འདི་ནང་བཞིན་ང་ད་སྡེ་བ་གཡས་གཡོན་གྱི་ད་ཚོང་ཁང་དང་ད་ག་རེ་ཡིན་ནའི་གསར་པ་ཡིན་ནའི་སྒོ་ཕྱེ་དུས་ཨ་ནི་ང་རང་བརྙན་ཐུང་མུ་མཐུད་ནས་བཟོས་ཤིག་ཨ་ནི་ཁྱེད་རྣམ་པ་ཚོ་ལ་འདི་སྒང་ལ་ཨ་ནི་ཧ་ལོ་ཨིན་ཕོརམ་དེ་ང་རང་གི་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། ཧ་མ་གོ་ཡོད་དོན་ཚོ་ལ་ཨེ་འདྲ་འདྲ་བོ་ཞིག་ཧ་གོ་ན་ཨ་ནི་ཡང་ཡག་པོ་འདྲ་བོ་ཞིག་དང་འོ་དེ་ང་རང་ཨེ་འདྲ་བྱས་ནས་ཨ་ནི་བརྙན་ཐུང་དེ་འདྲའི་སྒང་ལ་བཟོ་གི་ཡོད་ན་ཞུ་ཡིན་ར། ཨ་ནི་ད་རིང་བརྙན་ཐུང་དེ་འདྲ་འདྲ་བོ་ཞིག་ཨ་ནི་འོང་གཅིག་ལན་དྲི་མ་ཞིག་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ངས་ཞིག་བརྙན་ཐུང་གཟིགས་ནས་ཨ་ནི་མོ་སེ་ལོན་ལ་འགྲོ་བ་རེ་ཞིག་ན། ཨ་ནི་up to20% off ཡིན་ལ་ས་ཕུལ་ཌི་སེམ་བར། ཁྱེད་རྣམ་པ་ཚོ་ད་འདི་སྤྱི་ཟླ་12་གང་ཚང་up to20%discount ཡིན་ལ་ས་ལོ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་རོགས་གནང་ལ་ཞུ་ཡིན་ར། འདི་དང་མཉམ་དུ་ཁ་ས་ང་སྐད་ཆ་ལས་ལས་དྲན་པ་བརྗེད་འགྲོ་ཨ་ནི་འདི་དང་མཉམ་དུ་ད་ང་དེ་རིང་མོ་ལ་དྲི་བ་དྲིས་ནས་ཞེ་དྲག་ལྟ་ཡ་རག་མ་སོང་། འདི་ལ་དགོངས་དག་ནེག་སི་ད་ང་འགྲོ་དུས་ཨ་ནི་ང་རང་ཕར་ལ་ཕེ་ཤལ་འདྲ་བོ་བྱེད་དགོས་བསམ་ས། འདི་སྒང་ལ་ངས་རི་ཀོ་མེན་ཌི་བྱས་ཡིན། ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ད་ག་རང་འགྲོ་བཞིན། ཨོ་ཁེ་བའི། ཧའི་ཚང་མ་ལ་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་བརྙན་ཐུང་འདི་ད་ཉི་མ་མང་པོ་ཅིག་བཟོས་ཡིན་ར། ད་ཁ་ཤས་ན་ང་རྐང་བཙུགས་བཟོས་མེད་དེ་ཡིན་ནའི་ད་ང་རང་སྐྱེས་མ་ལ་དུས་ཚོད་འདྲ་བོ་ཅིག་སྐོར་ར་མ་ཐེབས་འདི་བྱས་ནས་ཨ་ནི་ང་བརྙན་ཐུང་བཟོ་ཡ་བྱུང་མ་སོང་། འདི་ལ་ལྷན་རྒྱས་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་དགོངས་དག་ལ་ཞུ་ཡིན་ར། ཨ་ནི་ད་དེ་རིང་ངའི་བརྙན་ཐུང་བཟོ་རྒྱུ་འདི་ག་ལབ་ན་ངེད་ཀྱི་གྲོགས་མོ་གི་ངའི་གྲོགས་མོ་གི་ཨ་ནི་བིའུ་ཊི་པར་ལར་གསར་པ་དེ་རིང་ནས་ད་ཨོ་པ་ནིང་རེད་ར། སང་ཉིན་ནས་ཁོང་ཚོ་ཨ་ནི་ཀ་ལ་ཡན་ཊི་ཚང་མ་ད་རེད། དེ་རིང་ཨོ་པ་ནིང་ཡིན་དུས་ཨ་ནི་མོ་རང་ང་ལ་སྐད་བཏང་ཟེར། སྐད་བཏང་དུས་ང་འགྲོ་ཡི་ཡིན། འདི་སྒང་ལ་བརྙན་ཐུང་ཅིག་ཡིན་ལབ་ཞུ་ཡ་ཡིན་ར། དེ་རིང་བརྙན་ཐུང་ཨེ་འདི་དམིགས་བསལ་གྱི་ལེན་བྱུང་མ་སོང་། ག་ཅི་ལབ་ན་ཁོང་ཚོ་གི་ད་ཁ་ལོ། ནམ་རྒྱུན་ང་ཚོ་ཡིན་ན་ཨིན་ཊར་བིའུ་འདྲ་བོ་ལེན་གྱི་ཡ། ཨིན་ཊར་བིའུ་ཨ་ནི་ཁོ་རང་གཉིས་ཉིན་གཅིག་ཨིན་ཊར་བིའུ་དེ་དེ་འཚེར་གྱི་འདུག་ལབ་ཟེར། ཁ་ཤས་ན་ཁོ་ཚོ་ཡིན་དེ་ཕེ་སི་ཞེ་དྲག་བྱེད་ཐུབ་ཀྱི་མ་རེད། མི་ཁ་ལོགས་ཀ་ལོགས་ཀ་ར་ཁ་ཤས་ཞེ་དྲག་ཕེ་སི་བྱེད་ཐུབ་མི་འདུག་དཔེ་བཤད་ན་ང་འགྲོ་ང་ཡི་ཞེ་དྲག་ཕེ་སི་བྱེད་ཐུབ་མི་འདུག་འོ་བྱས་ནས་ངའི་བརྙན་ཐུང་ཞེ་དྲག་ཡག་པོ་ཆགས་ཡོད་མ་རེད། ང་རང་ཧ་གོ་ཡོད་ར། ཡིན་ནའི་ང་རང་ཚོ་ནི་གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡོད་ར། ཁ་ལོ། ཀེམ་ར་ཡི་མདུན་ལ་ཕེ་སི་མང་པོ་བྱས་དང་ཨ་ནི་བརྙན་ཐུང་གང་ཡག་ཡག་བཟོས་ནས་མ་འོངས་པ་ག་ལེ་ག་ལེ་ག་ལེ་ཞིག་ལ་ནི་བརྙན་ཐུང་ཡག་པོ་བྱས་རེ་བ་ཡོད་ལ་ཞུ་ར། ཨ་ནི་ད་རིང་བརྙན་ཐུང་གཙོ་བོ་དེ་ད་ངའི་གྲོགས་མོ། ངའི་གྲོགས་མོ་ལ་ད་མོ་ང་གཉིས་དམག་མི་གསར་པ་འཛུལ་དུས་ཙམ་པ་ལ་ནི་ང་ཚོ་བེ་སིག་ལ་ཡོད་ར། བེ་སིག་ནས་ཕྱིན་ནས་ང་ཚོ་མཉམ་དུ་རེད་ཡ། ངེད་ལས་ཨ་ཏི་གཅིག་ཇུ་ནི་ཡར་རེད་ར། ཡིན་ནའི་ང་གཉིས་ད་དཔེ་འཆམ་པོ་ཡོད་ར། གྲོགས་མོ་འགྲོ་རེད། གྲོགས་མོ་བྱས་ཨ་ནི་འཆམ་པོ་ཨ་ནི་ཕར་ཚུར་བརྩི་བོ་མོ་ངའི་སྐད་ཆ་ཚང་མ་ཧ་གོ་རེད། ངའི་མོ་སྐད་ཆ་ཚང་མ་ཧ་གོ་རེད། ང་གཉིས་ཕར་ཚུར་སྐད་ཆ་ཤེར་ཚང་མ་བྱེད་གོ་རེད། ཨ་ནི་ང་རང་གཉིས་ཀྱི་ཁ་ལོ། མེན་ད་ཧ་ལོག་ཅིག་ཡོད་ར། ཚང་མ་ད་ཕར་ཚུར་མཁྱེན་གྱི་ཡོད་པ་རེད་ར་ཡ། འོ་དེ་གི་ཡིན་དུས་ཨ་ནི་སྙིང་རྗེ་མོ་རང་ཞིག་ད་ད་རིང་མོ་པར་ལར་འདི་ལོ་ཕར་སི་ཊི་ཊའིམ་སྒོ་ཕྱེ་གོ་རེད་ཡ། ཕར་སི་ཊི་ཊའིམ་རེད་འདི་མོ་ཞིག་ཨ་ནི་ང་རང་ཐོག་ནས་དཀོན་མཆོག་ལ་འབྲེལ་བ་ཡོད་ར་ཡ། མོ་ཞིག་ད་པར་ལར་འདི་གང་ཡག་ཡག་ཅིག་འགྲོ་རོགས་བྱེད། ཨ་ནི་མི་གང་མང་མང་ཞིག་སླེབས་རོགས་བྱེད་ལབ་ར། ཨ་ནི་ཁོང་ཚོ་འགྲམ་ལ་ལས་ཀ་བྱེད་མཁན་དེ་ཚོ་ཡ་ཨ་ནི་གང་ཡག་ཡག་ཡག་མོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ཞུ་ཡ་ཡིན་ར། འདི་ནང་བཞིན་ངས་གཟིགས་མོ་གཟིགས་ནས་གལ་སྲིད་ཁྱེད་རྣམ་པ་ཚོ་མོ་བ་ཞིག་སེ་ལོན་ལ་འགྲོ་བ་རེད་ཞུས་ན། ཨ་ནི་20%ནས་ up to 20% discount ཡིན་ལ་ས། ཌི་སེམ་བར་གང་ཚང་ཕྱི་ཟླ་12གང་ཚང་གལ་སྲིད་བརྩོན་འགྲུས་ཕེ་མི་ལི་ནས་ཨ་ནི་ཁྱེད་རྣམ་པ་ཚོ་བརྙན་ཐུང་ལྟ་ནས་མོ་འགྲམ་འགྲོ་ཡིན་ཨེ་འདྲ་ལབ་པ་རེད་ཞུས་ན་20%ཨོཕ་ཡིན་ལ་ས། ཨ་ནི་ད་ལྟ་མོ་རང་སྙིང་རྗེ་ད་ང་ཚོ་ད་ཁ་ཤས་དང་སེ་ལོན་ངས་ནི་ཉམས་མྱོང་མང་པོ་ཡོད་རྒྱུ་ཞིག་ཨ་ནི་ཉམས་མྱོང་མིན་ད་ཚོང་ཁང་རྙིང་པ་ཡིན་དེ་ལ་མང་པོ་བསྡད། ཨ་ནི་འདི་སྒང་ལ་འདི་བྱེད་དུས་ཨ་ནི་ཁ་ལོ་བརྒྱ་ཆ་དང་ཤོག་ལ་ཤུགས་ཆེན་པོ་ཞིག་ཨོཕ་བྲིས་ད་སྙིང་རྗེ། ཨེ་ནས་མོ་གང་སྤྲད་ཐུབ་མི་འདུག་ག་ཅི་ལབ་ན་མོ་རང་སྙིང་རྗེ་ད་ལྟ་ཚོང་ཁང་གསར་པ་རེད། ཨ་ནི་འདི་ག་ལ་ཉམས་མྱོང་ཞེ་དྲག་མེད་དུས་ཨ་ནི་བརྒྱ་ཆ་དང་དེ་ཚོ་ཞེ་དྲག་སྤྲད་ཐུབ་མ་སོང་ལབ་ས། ཡིན་ནའི་ག་ལེ་ག་ལེ་ཨ་ནི་དུས་ཆེན་ང་ཚོ་བོད་པ་གི་དུས་ཆེན་ཡིན་དེ་སྒང་ལ་ཨ་ནི་མོ་རང་གི་བརྒྱ་ཆ་དཔེ་ཡག་པོ་སྤྲད་ཀྱི་ཡིན་ལབ་ས། ཨ་ནི་མོ་རང་ག་ཅིག་འདི་ནང་ལ་སེ་ལོན་ག་ཅིག་པྲོ་ཌག་ཡོད་རྒྱུ་དང་ཚང་མ་ཨོ་རི་ཇི་ནལ་བྱས་དཔེ་ཡག་པོ་འདུག་ལབ་ཞུས་ར། མེག་སི་མམ་ལོ་རེལ་བ་ཞིག་རེད་ཤག་ཁྱེད་རྣམ་པ་ཚོ་ཨ་ནི་ད་འདི་གང་ལ་ཡོད་ལབ་ན་ང་ཚོ་བདེ་སྐྱིད་གླིང་དང་བདེ་སྐྱིད་གླིང་མཱས་ལ་པྲེ་ནའི་ར། པྲེ་ནའི་མཱས་ལ་པླེ་ཊི་ནམ་ཧོ་ཊེལ་ལབ་ཞིག་ཡོད་ར། ད་ག་རང་ལ་རེད། ཨའི་ཊི་པཱརྐ་ནས་ཡར་རེད་ཡ། ས་མི་ནི་མ་འགྲོ་འོང་མ་རེད། པྲེ་ནའི་ནས་ཏིས་མཱས་ལི་ར་ང་ཚོ་མིཊ་ཝ་ལ་ཡ་ཅི་ཀེན་བཙོང་ཡིན། འོ་དེ་ཡི་ཚོང་ཁང་ལྔ་དྲུག་མ་གཡུག་ནས་འོ་དེ་ལ་འདུག་ལབ་ཞུས་ར། གལ་སྲིད་བདེ་སྐྱིད་གླིང་མར་ཕེབས་པ་རེད་ཞུས་ན་ལག་པ་གཡས་ཕྱོགས་ལ་འདུག་ཨ་ནི་ཁྱེད་རྣམ་པ་ཚོ་ཡིན་གཅིག་མིན་འགྲོ་རོགས་གནང་། གལ་སྲིད་ལྡེ་ར་ལྡུན་ནས་ཡར་སླེབས་མཁན་རོགས་ཞུས་ན་ལག་པ་གཡས་ཕྱོགས་ལ་འདུག་ལབ་ཞུས་ར། འོ་དེ་ད་རང་འགྲོ་ཞིག་ཨ་ནི་གལ་སྲིད་ངའི་གཟིགས་མོ་གཟིགས་ནས་འགྲོ་བ་རེད་ཞུས་ན་20%ཨོཕ་ཡིན་ལབ་ས། ཨ་ནི་ཁྱེད་རྣམ་པ་ཚོ་གང་མང་མང་བརྙན་ཐུང་དེ་ཤེར་བྱེད་བྱས་ཨ་ནི་མོ་ཞིག་སེ་ལོན་ནང་འགྲོ་རོགས་གནང་། ལགས་སོ། ཨ་ནི་ད་རང་འགྲོ་ཞིག་ད་རིང་བརྙན་ཐུང་། བཱའི་བཱའི། ཀུན་བཟང་།